ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་ལད་མོ་ལ་གཟིགས་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་ཚེ་རིང་སྐྱིད་ཡིན། སྤྱིར་ང་ཚོའི་སྤྱི་ཚོགས་ནང་དུ་བོད་ཀྱི་བུད་མེད་གློག་བརྙན་འཁྲབ་སྟོན་པ་ཉུང་ཉུང་ལས་མེད་ཀྱང་། བོད་ཀྱི་བུད་མེད་གློག་བརྙན་འཁྲབ་སྟོན་པ་ཚུལ་ཁྲིམས་སྒྲོལ་མ་ལགས་ཡིན་ན། བཙན་བྱོལ་བོད་ཀྱི་སྤྱི་ཚོགས་ནང་དུ་བཟོས་པའི་གློག་བརྙན་མང་པོ་ཞིག་གི་ཁྲོད་དུ་དུས་རྒྱུན་དུ་ཨ་མ་ལགས་ཀྱི་འཁྲབ་ཚན་འཁྲབ་འདོད་བྱེད་མཁན་ཅིག་ཡིན། ཚུལ་ཁྲིམས་སྒྲོལ་མ་ལགས་ཡིན་ན་ལོ་ན་10་གི་ཐོག་བོད་གཞུང་ཟློས་གར་ཁང་དུ་འཛུལ་ཞུགས་ཀྱིས་བོད་ཀྱི་སྲོལ་རྒྱུན་གླུ་གཞས་སྒྱུ་རྩལ་དང་ནང་མ་སྟོད་གཞས་སོགས་ཀྱི་ཐད་ལ་སྦྱང་བ་བྱས་ཏེ། ད་ལྟ་བོད་གཞུང་ཟློས་གར་ཁང་གི་དགེ་རྒན་གྱི་ཕྱག་ལས་གནང་བཞིན་ཡོད། ཚུལ་ཁྲིམས་སྒྲོལ་མ་ལགས་ཡིན་ན་བོད་གཞུང་ཟློས་གར་དུ་སློབ་མ་ནས་ལས་བྱེད། དེ་ནས་རིམ་བཞིན་དགེ་རྒན་དུ་གྱུར་བའི་བརྒྱུད་རིམ་གྱི་ཁྲོད་ལོ་ངོ་40་ལྷག་འགོར་ཡོད་པ་རེད། དེ་རིང་ཚུལ་ཁྲིམས་སྒྲོལ་མ་ལགས་དང་མཉམ་དུ་བོད་གཞུང་ཟློས་གར་ཁང་གི་ལོ་ངོ་40་ལྷག་གི་མི་ཚེ་གི་ལོ་རྒྱུས་དང་། ད་ལྟའི་བར་དུ་གློག་བརྙན་100་ཙམ་གྱི་ནང་དུ་གློག་བརྙན་འཁྲབ་སྟོན་པ་བྱས་པའི་བརྒྱུད་རིམ་གྱི་སྐོར་ལ་ཁ་བརྡ་བྱ་གི་ཡིན། ཚུལ་ཁྲིམས་སྒྲོལ་མ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚུལ་ཁྲིམས་སྒྲོལ་མ་ལགས་ཡིན་ན་བོད་གཞུང་ཟློས་གར་ཁང་དུ་འཛུལ་ཞུགས་བྱས་རྗེས་ལོ་ངོ་40་ལྷག་འགོར་གྱི་འདུག་ད་ཕལ་ཆེར་ཐོག་མ་དེ་ལ་འཛུལ་ཞུགས་བྱས་དུས་ལོ་ཆུང་ཆུང་ཡིན་དུས་ཀྱི་སྐབས་ལ་རེད་འདུག་དེའི་སྐབས་དེ་ལ་ཨ་ནི་སློབ་གྲྭ་འགྲིམ་ཡ་ལ་སོགས་པ་གི་ཡ་གོ་སྐབས་གཞན་པ་ཡ་ཡོད་པ་རེད། ཡིན་ན་ཡང་བོད་གཞུང་ཟློས་གར་ཁང་དུ་འཛུལ་ཞུགས་བྱེད་དགོས་ཡ་དེ་འབྲེལ་བ་ག་འདྲས་སེ་ཆགས་སོང་། ང་དེ་འབྲེལ་བ་ཆགས་དགོས་ཡ་དེ་ང་ད་ལྟ་ཤར་ཁུམ་བུ་ནས་ཡོང་བ་རེད། ཡོང་ཡ་ཡོང་ས་ལྟེ་བ་དེ། ཤར་ཁུམ་བུ་ལབ་དུས་སྐབས་ལ་ད་ལྟ་དེ་ང་ཚོ་བོད་ནས་མི་མང་པོ་ཅིག་ད་བཙན་བྱོལ་ལ་ཡོང་དུས་སྐབས་དེ་ལ་རྐང་པ་བརྒྱབ་ནས་ཡོང་ས་ཤར་ཁུམ་བུ་དེ་རེད་བ། བལ་ཡུལ་དང་ཐག་ཉེ་བོ་ཡོད་རྒྱུ། གཞིས་ཆགས་ཅིག་རེད། དེ་ནས་ཡོང་བ་རེད། ཨ་ནི་དེ་ནས་ཡོང་བྱས་ད་ལྟ་ང་རྡ་རམ་ས་སྟོད་པ་སྐྱིད་སྡུག་གི་ཁང་པའི་རྩ་དེ་བསྡད་ཀྱི་ཡོད། ཨ་ནི་དེ་ངའི་ཨ་མ་ལགས་ཁོང་ཚོ་ཕ་གིར་བཞུགས་ཀྱི་ཡོད་རེད། ཨ་ནི་བྱས་ཙང་དེའི་སྐབས་ལ་ད་ང་ཆུང་ཆུང་ཡིན་ཙང་ངའི་ལམ་ཁ་དེ་བ་རྩེད་མོ་རྩེ་བྱས་བསྡད་ཀྱི་ཡོད་རེད་བ། ཨ་ནི་དེ་དུས་ཙམ་པ་བོད་གཞུང་ཟློས་གར་ཚོགས་པའི་གི་ད་ལྟ་སློབ་ཕྲུག་ཚོ་མ་གིའི་རྣམ་རྒྱལ་སློབ་གྲྭ་ཟེར་ཀེ་ལཱཤ་ཧོ་ཊེལ་གྱི་འོག་དེ་ལ་ཡ་སློབ་གྲྭ་ཅིག་ཚོགས་ཀྱི་འདུག་དེ་ལ་ཡ་ཞོགས་ཀས་མར་ཕྱིན་ཡང་ཉིན་གུང་ཁ་ཤས་ཞལ་ལག་མཆོད་ག་ཡར་ཕེབས་ཡང་མར་ཕྱིན་ཏེ་ད་ཉིན་མོའི་སློབ་གྲྭ་བཟོ་འདྲ་ཅིག་ཕེབས་ཀྱི་འདུག་རྟག་པར་རེ་ཞིག་ངས་དེ་སྐྱིད་མདོག་ཁ་པོ་ཞེ་པོ་ཞིག་མཐོང་གི་འདུག་རྟག་པར་ལམ་ཁ་དེ་ཕེབས་བསྡད་ཡོད་རེད་བ། སྐབས་དེ་དུས་ཙམ་པ་དབུ་འཛིན་ཟློས་གར་དབུ་འཛིན་དེ་བསྟན་འཛིན་དགེ་བཤེས་ལགས་རེད་ཤག་ལགས་སོ། ཨ་ནི་ང་ཆུང་ཆུང་ཡིན་ཙང་བསྟན་འཛིན་དགེ་བཤེས་ལགས་ཉི་མའི་གུང་ལ་གཙུག་ལག་ཁང་ལ་ལས་ཀ་ད་མ་གིའི་ཕོ་བྲང་ལ་ཕྱག་ལས་གནང་། ཨ་ནི་དགོང་དག་རྟག་པར་འཁྲབ་སྟོན་གཟིགས་ག་ཡར་ཕེབས་ཀྱི་ཡོད་ས་རེད་ཟློས་གར་ལ། བྱས་ཙང་ངས་བསྟན་འཛིན་དགེ་བཤེས་ལགས་སྐུ་མཁྱེན་ང་ཟློས་གར་ལ་བཅུག་དང་ཟེར་ལབ་ཡང་ང་བྲོས་ཕྱིན་དེ་འདྲ་བྱེད་ཀྱི་ཡོད་པ། རེད། ཨ་ནི་ཉི་མ་གཅིག་བསྟན་འཛིན་དགེ་བཤེས་ལགས་ཀྱིས་ད་ཁྱོད་རང་ཟློས་གར་ལ་ཤོག་ངས་བཅུག་གོ་ཟེར་ལབ་བྱས་ཨ་ནི་ང་འདུག་བྱས་ནས་ཡར་འཛུལ་ཞུགས་བྱས་ཡོད་པ། ཨ་ནི་དེ་ནས་ཟློས་གར་ལ་སླེབས་དུས་ཙམ་པ་ཡང་དེ་ད་ལྟ་ང་ཚོའི་བུ་གསོ་ཁང་ལ་ཡ་ཉིན་མོའི་སློབ་གྲྭ་བྱས་ནས་ང་ཚོ་ཕྲུ་གུ་ཁ་ཤས་ཅིག་ཡོད་རེད་ལྔ་དྲུག་ཅིག་དེ་རྟག་པར་ཟློས་གར་ནས་ཉིན་མོའི་སློབ་གྲྭ་བྱས་བྱས་བུ་གསོ་ཁང་ལ་སློབ་གྲྭ་ཕྱིན་ཡང་དགོང་དག་ཚུར་ཟློས་གར་ལ་ལོག་ཡོང་བྱེད་ཀྱི་ཡོད། དེའི་སྐབས་དེ་ལ་ཟློས་གར་ཚོགས་པ་དེ་ག་འདྲའི་འདྲ་བོ་ཞིག་མཐོང་གི་ཡོད། ག་རེ་བྱས་ཁྱོད་དེ་འདྲའི་དབྱིངས་ལབ་ན་འདྲ་དེ་འདྲའི་གི་དོ་སྣང་ལབ་ན་འདྲ་དེ་འདྲའི་དགའ་ཞེན་ཆེན་པོ་ཆགས་སོང་། དངོས་གནས་ཀྱི་དེའི་སྐབས་ལ་ཡ་ཟློས་གར་གྱི་བུ་དང་བུ་མོ་ཅོ་ཅོ་དང་ཨ་ཅག་ལགས་དེ་ཚོ་ན་བཟའ་དེ་ཚོ་ཚང་མ་ཕྱུ་པ་མཆོད་རེད་བ། སྒྲིག་ཆས་མཆོད་བྱས་རྟག་པར་རེ་ཞིག་མར་ཕེབས་ཡར་ཕེབས། ཨ་ནི་ཁོ་རང་ཚོ་ཕེབས་དུས་ཚང་མ་གཅིག་གིས་གཅིག་ལ་འཆམ་པོ་ཞེ་པོ་ཅིག་བྱས། སྤུན་ཀྱག་ནང་བཞིན་ཨ་ནི་གཅིག་གིས་གཅིག་ལ་ཅོ་ཅོ་ཨ་ཅག་ཟེར་ལབ་རེས་རོགས་རྩེད་བྱེད་དུས་ང་རང་འདི་ལབ་དུས་དབྱིངས་ཞེ་པོ་ཞུགས་སོང་ཨ། ཨ་ནི་འདི་ཡིན་ཙང་དེ་ཡ་ཟློས་གར་ལ་ཡ་ཚུགས་རོགས་བྱེད་ད་ཞུས། རེད། ད་ལོ་10་གི་སྒང་ལ་ཟློས་གར་ལ་འགྲོ་དུས་སྐབས་དེ་ལ་ཐོག་མ་ཨ་ནི་ང་ཚོའི་ཟློས་གར་ཚོགས་པ་གང་ཞིག་ཡིན་ན་ཡང་། ད་གཟུགས་པོ་དེ་ཚོ་མཉེན་པོ་ཡོང་ཡ་དང་སྐད་ངག་དེ་ཚོ་ཡག་པོ་ཡོང་ཡ་གི་ཆེད་དུ་ད་དཀའ་ལས་མང་པོ་གི་སྦྱོང་བརྡར་མང་པོ་བྱེད་དགོས་གི་རེད། དེའི་སྐབས་དེ་ལ་ཚུལ་ཁྲིམས་སྒྲོལ་མ་ལགས་ད་ཕྱིར་དྲན་བྱས་ན། ཅིག་དཀའ་ལས་ཁག་ཤོས་ལབ་ན་འདྲ་ཅིག་སྦྱོང་བརྡར་ག་འདྲའི་འདྲ་བོ་བྱེད་གི་ཡོད་ན་ད་གླུ་གཞས་འཁྲབ་སྟོན་བྱེད་ཡ་དང་དེ་འདྲའི་སྒང་ལ། སྐབས་དེ་དུས་ཙམ་པ་ད་ད་ལྟ་ནང་བཞིན་གྱི་བུ་བུ་གི་དགེ་རྒན་དང་བུ་མོ་བུ་མོ་དགེ་རྒན་ཟེར་དེ་འདྲའི་འཁྲབ་སྟོན་སྒང་ལ་དམིགས་བསལ་མི་འདུག་རྒན་ལགས་དེ་འདྲའི་རྣམ་པ་ཁ་ཤས་འདུག་དེ་ཚོ་རོལ་ཆ་བཏང་གནང་མཁན་དང་ཨེ་འདྲ་རེད་ཤག་དམིགས་བསལ་གྱི་དེ་འདྲའི་བསླབ་མཁན་མི་འདུག་སྟེ། ཡིན་ནའི་རྒན་པ་གིས་ཆུང་བ་ལ་བསླབ་དེ་འདྲ་ཟེར་དུས་ཨ་ནི་ང་ཚོའི་གི་རྒན་པ་ང་རང་ཚོ་ལས་དེ་རྒན་པ་དེ་ཚོས་ང་ཚོ་ལ་ཡང་བསླབ་གནང་གི་ཡོད་རེད། བྱས་ཙང་ཁོང་ཚང་ལ་ཚུར་བསླབ་དུས་ཙམ་པ་ད་ང་ཚོ་སྐོར་ར་རྒྱབ་སྟངས་དེ་འདྲ་ཕར་ཚུར་སྐྱོར་གི་ཡོད་ན། ཨ་ནི་ཁོ་རང་ཚོ་གི་ཉེ་བ་བཟོ་འདྲ་དེ་ལ་ཐིག་སྒོར་སྒོར་ཞིག་བྲིས། ཨ་ནི་དེའི་ནང་ལ་སྐོར་ར་རྒྱབ་བཅུག་ཨ་ནི་དེ་ནས་རྐང་པ་ཕྱི་ལོགས་ལ་ཐོན་པ་ཡིན་ན་ཨ་ནི་གཟབ་ཏུ་ཞུས་དེ་འདྲ་བྱེད་ཡོད་རེད། ཨ་ནི་ཡང་དེ་འདྲའི་ག་རེ་ཟེར་རེད། སྐེད་པ་མཉེན་པོ་བྱས་དེ་འདྲ་ང་ཚོས་འགྲིག་གི་མེད་ན་ཨ་ནི་སྐེད་པའི་སྒང་ལ་རྡོ་བཞག་ལག་པའི་སྒང་ལ་རྡོ་བཞག་བྱས་ཨེ་འདྲ་ཟེར་ཡར་གནམ་ལ་བཀྱག་བྱས་ཡར་བླངས་བྱས་བཞག་རོ། ཨ་ནི་དེ་འདྲ་བསྡད་བཅུག་ཨ་ནི་ཁོ་ག་དེ་རྡོ་དེ་མར་ཟགས་ན་ཡང་གཟབ་པོ་ཞུས་བྱས་དེ་འདྲ་བྱེད་དགོས་རེད། ཨ་ནི་འོ་འདི་ཚོ་དུས་སུ་མ་བརྗེད་པ་བྱས་དྲན་ཡོང་གི་འདུག་ལགས། ཐོག་མ་དེ་ལ་ཨ་ནི་འཁྲབ་སྟོན་པ་བྱས། དེ་ནས་ག་ལེ་ལས་བྱེད་པ་ཆགས། དེ་ནས་ག་ལེ་དགེ་རྒན་ཆགས་ཡ་གི་བརྒྱུད་རིམ་གཅིག་བརྒྱུད་བྱས་ད་ལོ་40་ལྷག་འགྲོ་གི་ཡོད་རེད། སྤྱིའི་ཆ་ནས་བོད་གཞུང་ཟློས་གར་ཁང་གཅིག་པོ་མ་རེད། ཟློས་གར་ཁང་ག་བ་ཡིན་ན་ཡང་མི་དེ་ཚོ་ད་སོ་སོའི་ལོ་ཡར་སླེབས་པ་དང་མཉམ་དུ་སོ་སོ་གི་འཚོ་བ་དང་མི་ཚེ་གི་ཆེད་དུ་ཨ་ནི་ཅིག་ཟློས་གར་ཁང་ནས་མུ་མཐུད་ནས་བསྡད་ཡ་དང་དེ་འདྲའི་གི་རྒྱུན་སྐྱོང་ཐུབ་མཁན་ཉུང་ཉུང་ཆགས་བསྡད་ཡོད་རེད། ཚུལ་ཁྲིམས་སྒྲོལ་མ་ལགས་ལོ་ངོ་འདི་འདྲའི་མང་པོ་ཅིག་རིང་ལ་རྒྱུན་སྐྱོང་བྱས་མུ་མཐུད་ནས་བོད་གཞུང་ཟློས་གར་ཁང་གི་ད་བོད་ཀྱི་སྲོལ་རྒྱུན་གླུ་གཞས་དང་ནང་མ་སྟོད་གཞས་ལ་སོགས་པ་ཨ་ནི་ཅིག་འབྲེལ་བ་མ་ཆད་པ་བྱས་རྒྱུན་སྐྱོང་དགོས་ཡ་དེ་རྒྱུ་མཚན་གང་འདྲ་ཅིག་ག་ཐུག་ཡོད་ན། ཏག་ཏག་རེད། ད་ང་ཚོ་90་གོ་གྲངས་ཀྱི་ནང་ལ་ང་ཚོའི་གི་མི་རྒན་པ་མང་པོ་ཞིག་ཟློས་གར་ནང་ནས་ཐོན་པ་རེད། ཨ་ནི་སྐབས་དེ་དུས་ཚང་མ་ད་མགྲོན་ཁང་ནང་མི་མང་པོ་རྒན་པ་གང་མང་པོ་ཞིག་ཐོན་དུས་ཨ་ནི་ཕལ་ཆེར་96ཡིན་པས། 96ནང་ལ་ནི་ང་ལ་དགེ་རྒན་གྱི་བསྐོ་བཞག་གནང་སོང་། ཨ་ནི་དེ་ནས་བྱས་ཨ་ནི་ད་སོ་སོའི་བསླབ་པའི་དེ་ཚོ་ཅིག་བསླབ་བྱས་ཨ་ནི་འདུག་སེ་བྱས་ནས་བསྡད་རེད། ཨ་ནི་ང་ཚོ་ད་ལྟ་ང་རང་ཚོ་ཞུ་དོན་ཚུགས་པའི་གི་སྐབས་ལ། ཨ་ནི་ཕལ་ཆེར་97 98ནང་ལ་རེད། ཞུ་དོན་དེ་འདྲས་ཀྱི་སྐབས་ལ་ཨ་ནི་ང་ཚོ་ཞུ་དོན་དེ་གའི་ཚང་མ་ལྷ་མོ་ཁག་ཚང་མ་ཕེབས་རྗེས་ད་ཞུ་དོན་དེ་གའི་ཚང་མ་གྲུབ་སོང་ན་ཨ་ནི་རྒྱལ་བ་རིན་པོ་ཆེ་གིས་དམིགས་བསལ་མཇལ་ཁ་ཞིག་གནང་ཡོད་རེད། ཨ་ནི་དེའི་སྐབས་ལ་ཡ་ད་རྒྱལ་བ་རིན་པོ་ཆེ་བཀའ་སློབ། རྒྱལ་བ་རིན་པོ་ཆེ་བཀའ་སློབ་ག་རེ་གནང་སོང་ཟེར་ན། ཨ་ནི་ཁྱེད་རང་ཚོ་དེ་འདྲས་འཁྲབ་སྟོན་བྱས་པ་དེ་གིས་ཨ་ནི་ཁྱེད་རང་ཚོ་འཁྲབ་སྟོན་བྱས་བསྡད་ཡ་དེ་གིས་ཁྱེད་རང་ཚོ་མི་ཚེ་འཕྲོ་བརླག་ཕྱིན་སོང་བསམ་བསམ་མ་བྱེད་ཨ། དེ་སངས་རྒྱས་ཀྱི་བསྟན་པའི་དོན་དག་དང་བོད་མི་རིགས་ཀྱི་དོན་དག་ལ་ཡ་ཨ་ནི་ཞབས་འདེགས་བསྒྲུབས་ཡོད་ཟེར་ཁྱེད་རང་ཚོས། ཨ་ནི་ང་རང་ཡིན་ནའི་སྨོན་ལམ་རྒྱབ་ཀྱི་ཡིན་ཟེར་དེ་འདྲས་བཀའ་ཅིག་གནང་སོང་ང་། ད་ང་རའི་སེམས་པ་ལ་དེ་འདྲའི་བཀའ་གནང་དུས་ཚང་མ་ཨ་ཙི་དཀོན་མཆོག་གསུམ་རྒྱལ་བ་རིན་པོ་ཆེ་གིས་དེ་ག་ཟེར་ཐུགས་ཁུར་ཅིག་བཞེས་བྱས་ང་ཚོ་ལ་མཉེས་པོ་དེ་འདྲས་གནང་། དེ་འདྲས་གལ་ཆེན་པོ་ཅིག་བརྩི་དུས་ད། ད་ང་རང་དེ་བསྡད་ན་མ་གཞི་ད་ཡོང་ཡ་མི་འདུག་བསམ་བསམ་འདྲ་བོ་བྱས་ནས་དེ་དུས་ནས་འདི་ང་ལ་ཚོར་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་སོང་། དེ་ནས་བྱས་ཨ་ནི་སོ་སོའི་ཤེས་པ་དེ་ཟློས་གར་འདི་མ་གཞི་མེད་པ་ད་མི་ཚེ་ཕྱེད་ཀ་ལྷག་ཙམ་ཞིག་ངས་ཟློས་གར་ནང་ཞབས་ཕྱི་ཞུས་བྱས་བསྡད་དུས། ད་དེ་ཡང་ས་ཆ་གཞན་པ་ཅིག་ལ་ཕྱིན་ན། བེད་སྤྱོད་མེད་སྐྱོ་བཟོ་འདྲ་ཅིག་གང་བྱས་སྔས་མ་གི་མི་དུས་ཚོད་སྐྱོ་བའི་སྐབས་ལ་ང་ཚོ་ལ་ཡ་མི་གི་ད་མི་མང་པོ་ཅིག་གི་སྙིང་རྗེ། དུས་ཚོད་ད་ང་ཚོ་ཡང་བོད་ནས་ཤོར་ཚར་སྒང་ལ་བོད་ད་དཔེ་དུས་ཚོད་སྐྱོ་བོ་རེད་བ་ལ། དུས་ཚོད་སྐྱོ་བའི་སྐབས་ལ་ཡ་མི་རྒན་པ་ཚོ་གི་དེ་ལ་ཡ་ད་དཀའ་ལས་མང་པོ་ཞིག་བསྐྱོན་ནས་གཞས་ཞབས་བྲོ་ཅིག་བསླབ་གནང་ཡོད་རེད། དུས་ཚོད་མང་པོ་ཞིག་བཏང་ནས་བསླབ་གནང་ཡོད་རེད། ད་འདི་གས་ཤེས་མཁན་ཅིག་ད་ད་ལྟ་ང་འདྲ་བོ་ཅིག་ཆགས་བསྡད་ཤག་ད་འདི་ཡས་ངས་གི་དེ་ལ་ཡ་མ་ལབ་པ་བྱས་གཞན་པ་ལ་ཕྱིན་ན་ད་རྩ་བ་ཉིད་ནས་འགྲིག་གི་མི་འདུག་བསམ་བསམ་འདྲ་བྱུང་རྗེས་ཨ་ནི་ད་མུ་མཐུད་ནས་བསྡད། ཨ་ནི་མ་འོངས་པ་གི་ད་ཕྲུ་གུ་ང་རང་ཚོ་ཕྲུ་གུ་སོན་རྩ་ཚོ་ལ་ང་རང་ཚོ་ཨ་ནི་བསླབ་ཡས་ཀྱི་དེ་ང་རང་གི་ད་འབད་བརྩོན་འདྲ་བོ་ཤུགས་ཆེན་པོ་ཞིག་བྱེད་ཀྱི་ཡོད་པ་ལ་ཨ་ནི་འདུག་ཟེར་ནས་དམིགས་ཡུལ་འདྲ་བོ་འདི་འདྲ་རེད་བསམ་ནས་ངས་བསྡད་ཡིན། རེད། ཚུལ་ཁྲིམས་སྒྲོལ་མ་ལགས། དེ་ནས་ད་སྲོལ་རྒྱུན་གྱི་གླུ་གཞས་དང་ནང་མ་སྟོད་གཞས་ལ་སོགས་པ་ཨ་ནི་གར་སྟེགས་ཀྱི་སྒང་ནས་གཏམ་བརྗོད་འཁྲབ་ཡ་ལ་སོགས་པ་དེ་གློག་བརྙན་འཁྲབ་སྟོན་དང་ཐད་ཀར་འབྲེལ་བ་ཆགས་ཡོད་པ་མ་རེད། ཡིན་ན་ཡང་ཚུལ་ཁྲིམས་སྒྲོལ་མ་ལགས་ཀྱིས་ཐོག་མ་ཨ་ནི་ང་ཚོ་གྲྭ་པ་མིན་ཟེར་ཡ་གི་གློག་བརྙན་དེའི་ནང་ལ་ཆ་ཤས་བླངས་བྱས་གློག་བརྙན་དེ་འཁྲབ་འགོ་བཙུགས་བྱས་འདུག་ཅིག་གློག་བརྙན་དེ་ཁྱོད་རང་ག་འདྲ་འདྲ་བོ་བྱས་འཁྲབ་ཡ་གི་ཅིག་འབྲེལ་བ་ཆགས་སོང་། ང་རང་ལ་དམིགས་བསལ་གྱི་ད་གྲ་སྒྲིག་འདྲ་བོ་དང་དེ་འདྲའི་གང་ཡང་ཡོད་མ་རེད། ཡིན་ནའི་ད་ལྟ་གློག་བརྙན་བཟོས་གནང་མཁན་ཁོ་རང་གིས་ཨ་ནི་ངའི་འཁྲིས་ལ་ཕེབས་བྱས་ཁྱེད་རང་དེ་འདྲ་ཟེར་ནས་གློག་བརྙན་ཞིག་ནང་ང་ཨ་མ་ཞིག་དོན་བཅུག་ཡས་ཡིན། ཨ་ནི་དེ་ཁྱེད་རང་གིས་དོན་ཐུབ་ས་རེད་པས་ཟེར་ང་ལ་ཡ་བཀའ་འདྲི་ཞུས་སོང་ཨ། བྱས་ཙང་ཨ་ནི་ངས་ཀྱི་ཨ་ནི་ད་དོན་ཐུབ་ས་རེད། གང་ཡིན་ཟེར་ན་ང་འདི་གློག་བརྙན་འདི་འཁྲབ་འདོད་ཞེ་པོ་བྱུང་སོང་ཨ། ད་ནམ་རྒྱུན་དུ་གར་སྟེགས་སྒང་ལ་ཡ་གཞས་ཞབས་བྲོ་རྒྱག་གི་རེད། གཏམ་བརྗོད་བཟོ་འདྲ་འཁྲབ་ཀྱི་ཡོད་རེད། དེ་ནས་ང་གློག་བརྙན་ནང་ལ་འཁྲབ་ཡས་དེ་ང་ལ་གོ་སྐབས་རག་ཡོད་མ་རེད། བྱས་ཙང་ང་རང་གིས་ད་དེ་འདྲའི་གི་ཉམས་མྱོང་ཞིག་ང་རང་ལ་དགོས་ཀྱི་ཡོད། སྔས་མ་རང་ནས་ང་རང་བསམ་བསྡད་ཡོད། ཨ་ནི་འདི་ཏག་ཏག་ཅིག་གྲུབ་སོང་ཨ། བྱས་ཙང་ཨ་ནི་འདི་གི་ཨ་ནི་ངས་ད་ཁོ་རང་ལ་ངའི་ཚོ་ནས་འཁྲབ་ཀྱི་ཡིན། ཡིན་ནའི་ལས་ང་ཚོ་དེ་ལ་ཡ་སོ་སོ་རང་གིས་འཁྲབ་ཀྱི་ལབ་ན་འགྲིག་གི་ཡོད་མ་རེད། ང་རང་ཚོ་ལ་ཟློས་གར་ཁོ་རང་ལ་སྒྲིག་གཞི་ཅིག་ཡོད་རེད། དེ་གཞིར་བཟུང་བྱས་བྱས་ཨ་ནི་ཡིག་ཚང་ནས་བཀའ་འཁྲོལ་ཞུས་ཞུས་ཡིན་པ། ཁོ་རང་ཚོ་ཡང་བཀའ་འཁྲོལ་ཞུས་བྱས་ཨ་ནི་ང་ལ་ད་ལྟ་We Are Not Monks ལབ་ཡ་དེ་འཁྲབ་སྟོན་ནང་ལ་འདུག་བྱས་ཞུས་བྱས། གར་སྟེགས་ཀྱི་སྒང་ནས་ཅིག་གཏམ་བརྗོད་འཁྲབ་ཡ་དང་ཡང་ན་ཅིག་འཁྲབ་སྟོན་གཞན་པ་ག་འདྲ་ཅིག་བྱས་ན་ཡ་དེའི་སྐབས་དེ་ལ་ཁྱོད་རང་གི་ལྟད་མོ་བ་དེ་ཚོ་ཁྱོད་རང་གི་མདུན་ལ་ཡོད་རེད། དེའི་སྐབས་དེ་ལ་ཨ་ནི་སྐད་ཀྱི་མཐོ་དམའ་ཡིན་ན་འདྲ་རྣམ་འགྱུར་ཡིན་ན་འདྲ་ཅིག་ཚང་མ་ལོ་ཨ་ནི་སོ་སོ་གི་མདུན་གྱི་ལྟད་མོ་བ་དེ་ཚོ་ལ་ཐད་ཀར་ཨ་ནི་འབྲེལ་བ་ཆགས་བསྡད་པ་རེད། ཡིན་ན་ཡང་གློག་བརྙན་དེ་མ་རེད། དེའི་བར་གྱི་འགྱུར་བ་དེ་ཁྱོད་རང་གིས་ག་འདྲ་འདྲ་བོ་བྱས་ཨ་ནི་ཅིག་མཉམ་པོ་བཟོ་གི་ཡོད་ན་ག་འདྲ་འདྲ་བོ་བྱས་འགྱུར་བ་དེའི་སྒང་ནས་ཕར་ཚུར་འགྲོ་གི་ཡོད་ན། དེ་གར་སྟེགས་སྒང་ལ་འཁྲབ་པའི་དེ་དཔེ་མི་སྲིད་ཀྱི་ག་ལོ་དཀའ་ལས་ཁག་ག་དང་ཨ་ནི་གཅིག་འཁྲབ་པ་ཡིན་ནའི་ཁོ་གཅིག་འཁྲབ་ཚར་ན་ཚར་བ་རེད། ད་ནོར་ནའི་ལས་ཚར་རེད། ཡིན་ནའི་གློག་བརྙན་དེ་ཁོ་གལ་སྲིད་ནོར་བ་ཡིན་ནའི་ལས་ཁོ་ཡང་སེ་ཡང་སེ་འཁྲབ་ཡ་ཅིག་ཡིན་དུས་དེ་གཉིས་བར་ལ་དཀའ་ལས་ཁག་ལོས་ཁོ་རང་གར་སྟེགས་སྒང་ལ་འཁྲབ་ཡ་དེ་དཀའ་ལས་ཁག་ག་ཅིག་ང་རང་ཚོར་གྱི་ཡོད་རེད་བ། འདི་དང་ཡང་གར་སྟེགས་སྒང་ལ་གི་འཁྲབ་ཡ་གི་ད་སོ་སོའི་ག་རེ་གི་དོན་ཆ་ག་འདྲས་ཅིག་ཡིན་ནའི་དེ་གི་ཚོར་བ་དེ་དང་གློག་བརྙན་ནང་འཁྲབ་ཡ་གི་ཚོར་བ་དེ་གཉིས་གཅིག་པ་དགོས་ཀྱི་འདུག་བསམ་གྱི་འདུག་ང་རང་སེམས་པ་ལ། ཚུལ་ཁྲིམས་སྒྲོལ་མ་ལགས་ཀྱིས་ང་ཚོ་གྲྭ་པ་མིན་ཞེས་པ་གི་གློག་བརྙན་དེ་དང་དེ་ནས་ངེས་གཏན་མེད་པའི་མི་ཚེ་གློག་བརྙན་མང་པོ་ཅིག་གི་ནང་ལ་ཨ་མ་ལགས་ཀྱི་འཁྲབ་ཚན་འཁྲབ་སྟོན་བྱས་ཡོད་རེད། ཨ་ནི་གློག་བརྙན་དེ་ཚོ་གི་ནང་གི་དུམ་བུ་ཐུང་ཐུང་རེ་ང་ཚོས་གཟིགས་འབུལ་ཞུ་གི་ཡིན། བྱས་ཙང་བུ་རང་གཟབ་གཟབ་བྱས་མ་གཏོགས་མིའི་མགོ་སྐོར་འོག་ལ་ཚུད་ཡོང་ད། ཚོང་ཁང་གི་མི་དེ་ཚོ་མཉམ་པོ་འཆམ་པོ་བྱས། དེ་ཚོ་ཚང་མ་རང་གིས་ཤེས་ཀྱི་རེད། ཨ་མས་གང་ཡང་ཤེས་ཀྱི་ཡོད་མ་རེད། ཡིན་ནའི་ཨ་མ་སེམས་པ་སྐྱིད་པོ་མི་འདུག་གྲོང་ཁྱེར་ལ་ཕྱིན་རྗེས་ཁྱེད་རང་ག་རེ་བྱས་ཡོང་བསམ་གི། ཨ་མ་ལགས། པཱ་ལགས། སེམས་ཁྲལ་མ་གནང་དང་། ང་ཁྱེད་གཉིས་ཀྱི་བུ་རེད་བ། ང་གྲོང་ཁྱེར་ནང་སླེབས་སོང་ན། ངས་ལས་ཧུར་ཐག་པ་དང་བྱེད་ཆོག། མི་དེ་ད། ད་རེས་པཱ་ལགས་རླུང་ཞེ་པོ་ལངས་ཤག་ རང་གས་མ་ལ་ཨ་འོང་གོ། ད་ཡར་ལངས་ད་ཡར་ལངས་ག་ལེ་ག་ལེ་ཡར་ལངས་ཤིག་ད་ད་མི་ད་ཡར་ལངས་ཤིག་ཡར་ལངས་ད། ཅི་ད། ད་ད་མི་ད་ད་རང་དོག་རྒྱ་ལ་ཅི་ད། མཚམས་འདི་ནས་ཡང་ཚུལ་ཁྲིམས་སྒྲོལ་མ་ལགས་ཀྱིས་ལྷ་སའི་རྨི་ལམ་ཞེས་པའི་གློག་བརྙན་དེའི་ནང་དུ་ལྷ་མོ་ཕལ་པ་ཅིག་འཁྲབ་ཡོད་པ་དང་དེའི་སྐབས་དེ་ལ་ཐོག་མ་ཨ་ནི་སྦྱོང་བརྡར་བྱས་པའི་སྐབས་ཀྱི་ད་བརྙན་ཐུང་ཐུང་ཐུང་ཅིག་ང་ཚོས་གཟིགས་འབུལ་ཞུ་གི་ཡིན། Good, good, very good. གོང་གི་བརྙན་ཐུང་དེ་ཡིན་ན་ཕལ་ཆེར་ཚུལ་ཁྲིམས་སྒྲོལ་མ་ལགས་ཐོག་མ་སྦྱོང་བརྡར་བྱེད་བཞིན་པའི་སྐབས་ཡིན་ས་རེད་རེད། ལགས་རེད་ལགས། དེ་ག་རེ་གློག་བརྙན་བཟོ་མཁན་ཁོ་རང་གིས་ཨ་ནི་འཁྲབ་སྟོན་འདི་འདྲ་ཅིག་ཡོད། ཨ་ནི་ཁྱེད་རང་གི་དོན་བྱ་དེ་ལྷ་མོ་འཁྲབ་ཡས་ཅིག་ཡིན་གསུངས་པ་དེ་ལྷ་ཕལ་པ་ཅིག་དེ་འདྲ་ཡིན་དུས་ཨ་ནི་ཁྱེད་རང་གིས་ལྷ་ཕལ་པ་གི་ཨ་ནི་ང་ཚོ་ལ་རྣམ་འགྱུར་ཞིག་བསྟན་རོགས་བྱེད་གསུངས་འདུག་དེ་ཡིན་ཙང་ངས་ཀྱི་ད་ལྷ་ཕལ་པ་དེ་འདྲ་མང་པོ་མཐོང་མྱོང་ཡིན་ཙང་ཨ་ནི་ངས་ཁོང་ཚོའི་ཁྲོད་ལ་ཅིག་འཁྲབ་ཡིན་པ་ལགས། འོ་འདི་ཡིན་གྱི་རེད། ཅིག་ཉམས་ཞིབ་མང་པོ་བྱས་བྱས་ཅིག་འཁྲབ་ཡིན་ན་ག་འདྲ་ཡིན་ན། ད་ལྟ་ལྷ་ཕལ་པ་དེ་ང་ལ་ཡ་ཁ་ས་སྤྱི་བཏང་ད་ངས་ལྷ་ཕབ་སྟངས་དེ་འདྲ་མང་པོ་ཅིག་མཐོང་བསྡད་ཀྱི་ཡོད་རེད། ཨ་ནི་ཡིན་ནའི་ལས་ལྷ་གི་བཀའ་མོལ་གནང་སྟངས་དེ་ངས་ག་འདྲ་ཡིན་མིན་ཧ་གོ་གི་མེད། བྱས་ཙང་ད་ལྟ་ཁོང་རང་ཚོ་གི་ད་ལྟ་གློག་བརྙན་བཟོ་མཁན་ཁོང་རང་ཚོ་གིས་ང་ལ་ཡ་ཀེ་སེཊ་ཅིག་གནང་སོང་ཨ། ཀེ་སེཊ་དེ་ནས་བལྟས་བྱས་ནས་ཀེ་སེཊ་དེ་ཕལ་ཆེར་ལྷ། དེ་འདྲའི་ལྷ་ཕབ་ཡོད་རྒྱུ་གི་འོད་སྡེར་ཅིག་འོང་། ལགས་ཡོད་དེར་འོ་དེ་འདྲས་ཅིག་གནང་བྱས་ཨ་ནི་འོ་དེ་ན་ལྷ་མོ་གཡུ་སྒྲོན་མ་ཕབ་ཀྱི་འདུག་ལགས་སོ། ཨ་ནི་ཁོ་རང་གི་བཀའ་མོལ་གནང་སྟངས་དེ་ཨ་ནི་ངས་སྦྱངས་ཡིན་ཨ། ཨ་ལེ་ལགས་སོ་ལགས་སོ། དེ་ནས་ཡ་མཚམས་དེ་ནས་རི་ཆར་གེར་ནི་ངའི་དཔའ་བོ་ཡིན་ཟེར་ཡ་གི་གློག་བརྙན་དེའི་ནང་དུ་ཚུལ་ཁྲིམས་སྒྲོལ་མ་ལགས་ཀྱིས་ད་ཅིག་ཨ་ཅག་བི་བི་སི་ལབ་ཡ་གི་འཁྲབ་ཚན་ཅིག་འཁྲབ་བཞག་འདུག་ཡ་འཁྲབ་ཚན་དེ་ང་ཚོས་གཟིགས་འབུལ་ཞུ་གི་ཡིན། ད་ད་བུ་མོ་རྒན་པ་དེ་ནི་མི་ཁ་སང་གཡོག་པོ་ཅིག་དང་མཉམ་དུ་བྲོས་ཕྱིན་ས། ད་ཆུང་བ་དེ་ནི་སྔས་མ་ནས་མནའ་མ་སྤྲད་རེད། ད་མནའ་མ་ནང་དེ་ལ་མ་བསྡད་བྱས་ཚུར་རང་འཇགས་སླེབས་ཤག་མ་ཚང་ནས་ནང་དེ་ལ་ཡོང་ཡ་ཁོ་རང་མ་རེད། པ་ཕ་ཁོ་རང་འཚུབ་སྟེ་ཞེ་པོ་ཅིག་ཡོད་རེད། ང་ཆུང་ཆུང་སྒང་ལ་ཡ་དཔེ་ཞེ་པོ་ཅིག་འཐེན་མྱོང་དེ་ངའི་པ་ཕ་དེ་ནི་རྣམ་རྟོག་ལངས་མཁན་བཟོ་འདྲ་ཅིག་རེད་པ་ཕ། ཨ་ཅག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། ད་ནམ་རྒྱུན་ནས་ཁྱེད་ཚོ་ང་ལ་ཨ་ཅག་བི་བི་སི་བི་བི་སི་ལབ་གི་ཡོད་པ། ད་བི་བི་སི་ཅིག་ལབ་ད་ག་རེ་ཏོག་ག་ཅིག་བཟོ་ར། མི་འདུག་ད་ཡིན་ང་མ་རེད་ད། མ་ཚང་ནས་དེ་ཚོ་རི་ཇེཊ་ཁོ་ག་པར་ཕྱིན་སོང་། ངས་ཁོ་ལ་སྒོར་མོ་200་ཅིག་ཡིན་ཁོ་ཅེས་མཐོང་ཡ་མི་འདུག་ད་རེད་སང་། རང་གི་ཨིན་ཊར་བིའུ་ག་རེ་བྱུང་སོང་ད། ད་ལྟ་བྱུང་མ་སོང་ཨ་ཅག་ཨ་ཅག་འདི་ཡ་ཕུན་ཚོགས་རབ་གསལ་ཡོད་ཨ། འོ་འདི་བསྡད་ས་ཧ་གོ་ཡོད། ཨ་ལ་ཕུན་ཚོགས་རབ་གསལ་དེ་ནས་ཡར་ཕྱིན་རོགས་བསྟོད་པ་སྐྱིད་སྡུག་བྱེད་ས་ཡ་གི་གང་ཟེར་བསྡད་ཀྱི་ཡོད་རེད། ད་རང་ད་ལྟ་སྔོན་ལ་མགྱོགས་སུ་ཕྱིན་ན་མ་གཞི་ཁོ་ཆང་ཁང་ལ་འགྲོ་གི་ད་ཨ་ནི་ཁོ་ཨ་རག་བཏུང་བྱས་ཁྱོད་རང་རག་རྒྱུ་ཁོ་རང་མ་རེད་ད། བྱས་ཙང་བྱས་པཱ་ལགས་དེ་འཚུབ་སྟེར་ཞུ་བྱས་ཁོང་ཚོ་ང་སྔས་མ་ཁྱོན་བཞག་གི་མེད་བྱས་ཙང་། ཨ་ནི་ཚུལ་ཁྲིམས་སྒྲོལ་མ་ལགས་ཀྱིས་ད་གློག་བརྙན་མ་འདྲ་བའི་ནང་ལ་མི་སྣ་འདྲ་མི་འདྲ་མང་པོ་འཁྲབ་ཡོད་རེད། འདི་ཚོ་འཁྲབ་དུས་སྐབས་དེ་ལ་དངོས་སུ་སྤྱི་ཚོགས་ནང་ལ་འགྲོ་བྱས་ཨ་ནི་མི་སྣ་དེ་དེ་འདྲའི་འདྲ་བོ་ཅིག་འཚོལ་བྱས་དེ་ཚོ་མཉམ་དུ་མཉམ་ཞིབ་བྱས་ཨ་ནི་སྐད་ཆ་བཤད་ཨ་ནི་ཚུར་ཡོང་གི་ཡོད་ན་ཡང་ན་ག་འདྲའི་འདྲ་བོ་བྱེད་ཀྱི་ཡོད་ན་དེ། ད་ང་ཚོ་འཁྲབ་སྟོན་པ་རང་ཡིན་ཙང་། ནམ་ཞག་རྒྱུན་དུ་ནས་ད་སྤྱི་ཚོགས་ནང་ལ་ཡ་མི་ག་འདྲས་མི་གི་ད་བསྡད་སྟངས་རེད་ཟ་སྟངས་རེད་བཏུང་སྟངས་རེད་དེ་འདྲའི་སྒང་ལ་ཡ་དོ་སྣང་སྤྲད་དགོས་ཡ་དེ་ད་འཁྲབ་སྟོན་པའི་གི་གལ་ཆེ་ཤོས་ཅིག་རེད། ཨ་ཅག་བི་བི་སི་བཟོ་འདྲ་དེ་ཚོ་ཡིན་ན་ད་སྤྱིར་བཏང་ང་ཚོ་སྤྱི་ཚོགས་ནང་ལ་ཁོ་ཡོད་ཡོད་པ་རེད་བ་ལོ། དེ་ཚོའི་སྒང་ལ་ནམ་རྒྱུན་ནས་མཐོང་བསྡད་ཨ་ནི་དེ་འདྲའི་མཐོང་དུས་ཙམ་པ་ཨ་ནི་ཁོ་ནང་བཞིན་གྱི་ད་སོ་སོ་གི་འབད་བརྩོན་བྱས་ཨ་ནི་ཁོ་ཡི་འཁྲབ་པ་ཡིན་པ་ཡིན་ནའི་ལ་ཡང་ཁོ་རང་རང་གི་ངོ་མ་ཇི་བཞིན་ཁོ་ལ་ཕར་འཛུལ་དགོས་ཀྱི་འདུག་མ་གཞི་ཡང་ཁོ་འདྲ་བོ་ཅིག་ལ་མིན་པ་ཅིག་འཁྲབ་ན་ཡང་ཁོ་རང་བཞིན་མིན་པ་ཅིག་ཆགས་འགྲོ་གི་འདུག་དེ་ཡིན་ཙང་ཁོ་རང་རང་གི་ད་ག་རེ་དོན་བྱ་ཁོ་རའི་ནང་ལ་འཛུལ་ཐུབ་པ་དེ་འཛུལ་དགོས་ཡ་དེ་ད་འཛུལ་ཞུགས་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་འདི་ང་རའི་ངོས་ནས་ད་འདི་བྱེད་ཀྱི་ཡོད། ཚུལ་ཁྲིམས་སྒྲོལ་མ་ལགས་ཡིན་ན་ད་གློག་བརྙན་འཁྲབ་སྟོན་པ་ཅིག་རྒན་རབས་པ་ཅིག་ཡིན་པའི་ཆ་ནས་ད་ཉམས་མྱོང་ཡོད་པ་ཅིག་ཡིན་པའི་ཆ་ནས། ད་གློག་བརྙན་འཁྲབ་སྟོན་པ་ན་གཞོན་དེ་ཚོ་ལབ་ན་འདྲ་ཡང་ན་དམིགས་བསལ་གྱི་བུད་མེད་གློག་བརྙན་འཁྲབ་སྟོན་པ་ན་གཞོན་དེ་ཚོ་ལ་ཅིག་ལམ་སྟོན་ལབ་ན་འདྲ་བསླབ་བྱ་གསུང་ཡ་དེ་འདྲ་ཡོད་ན། ད་གློག་བརྙན་བཟོ་མཁན་ཚོ་ལ་ཨ་ནི་ངས་འབོད་སྐུལ་ཞུ་ཡ་ལ། ཨ་ནི་གློག་བརྙན་བཟོ་དུས་ཙམ་པ་སྒྲུང་བཟོ་སྟངས་དང་དེ་འདྲའི་ཐོག་ལ་ཏིས་བུད་མེད་ཐོག་ལ་མང་ང་ཡོད་པ་ད་དོན་བྱ་བཟོ་ར་དེ་ད་བུ་མོ་འཁྲབ་ཡ་ལ། ཨ་ནི་དེ་འདྲའི་ཐོག་ལ། ད་ད་ལྟ་དེ་འདྲའི་རེད་བ། ད་ང་ཚོ་སྤྱིར་བཏང་ཁོ་རང་གློག་བརྙན་འཁྲབ་པ་ཡིན་ན། གལ་སྲིད་ཨ་མ་བཟོ་ར་ང་དགོས་ཀྱི་ཡོད་ན་གློག་བརྙན་འཁྲབ་མཁན་དེ་ང་གདམ་གྱི་རེད་བ། ཨ་ནི་བུད་མེད་གཞན་པ་གིས་མགོ་ཚོས་ཡོད་མ་རེད། བྱས་ཙང་གློག་བརྙན་བཟོ་མཁན་ཚོ་ལ་ནི་ངས་དམིགས་བསལ་གྱི་འབོད་སྐུལ་ཞུས་ཟེར། ད་འདིའི་ཐོག་ལ་ཡ་བུད་མེད་ཚོ་ལ་ཡ་ད་འཛུལ་ཞུགས་བྱེད་ཡ་ལ་ཁོང་ཚོ་ལ་ཡ་ད་ང་ཚོ་མ་སོང་ནས་ད། འཁྲབ་ཚན་ གསལ་བསྒྲགས་བཀྲམ་མེད་བཟོ་ར་ད་ལའོ་འཁྲབ་ས་འདྲ་གོ་སྐབས་སྡིངས་ཆ་ཅིག་བསྐྲུན་ཐུབ་པའི་གི་ཨ་ནི་རེ་འདུན་ཞུ་གི་ཡོད། དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཨ་ནི་དེ་རིང་ང་ཚོ་དྲ་བརྙན་གླེང་མོལ་ལ་ཕེབས་པར་བཀའ་དྲིན་ཆེ་ཞུ་གི་ཡིན། ལགས་ལགས་སོ་ཐུགས་རྗེ་གནང་། ལགས་སོ། བོད་ཀྱི་སྲོལ་རྒྱུན་གླུ་གཞས་དང་ནང་མ་སྟོད་གཞས་དང་འབྲེལ་བ་ཆགས་ཏེ་ལོ་ངོ་40་འགོར་བའི་སྐོར་དང་། དེ་བཞིན་ཡང་གློག་བརྙན་འཁྲབ་སྟོན་གྱི་བརྒྱུད་རིམ་གྱི་སྐོར་ནས་ཚུལ་ཁྲིམས་སྒྲོལ་མ་ལགས་ཀྱིས་བཀའ་མོལ་གནང་བ་ལ་བཀའ་དྲིན་ཆེ་ཞུ་གི་ཡིན། འདི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གླེང་མོལ་ཡིན། ལེ་ཚན་རྗེས་མ་གི་ནང་དུ་ང་ཚོ་བསྐྱར་དུ་མཇལ་ཡོང་།